རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་ང་ཚོ་མཉམ་དུ་ནོ། ཆུང་མོ་གཏམ་རྒྱུད་ཞེས་པའི་གི་སྒྲུང་གཏམ་སྐད་གྲགས་ཆེན་པོ་དེ་ཨ་ནི་ང་ཚོ་མཉམ་དུ་ཉོན་ཡ་ཡིན་ད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་ནི་ང་ཚོ་ད་ལྟ་མཉམ་དུ་ཉོན་ཡ་ཡིན་ད། འཛམ་གླིང་ས་ཕྱོགས་ཁག་ལ་བཞུགས་པའི་བོད་སྐད་རླུང་འཕྲིན་ལེ་ཚན་གྱི་གསན་མཁན་ལྷན་རྒྱས། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རང་གིས་གསན་བཞིན་པའི་ལེ་ཚན་འདི་ཡིན་པ་ཡིན་ན། བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཕྱི་ཕྱོགས་བོད་སྐད་རླུང་འཕྲིན་ལེ་ཚན་གསོལ་ཇ་ཁང་ཟེར་ཡག་གི་སྒྲུང་གཏམ་ལེ་ཚན་འདི་རེད། ང་རླུང་འཕྲིན་སྒྲུང་པ་དར་རྒྱས་ཡར་འཕེལ་ཡིན། དེ་རིང་གི་གསོལ་ཇ་ཁང་ཟེར་ཡག་གི་སྒྲུང་གཏམ་ལེ་ཚན་འདི་གཏོང་བའི་དུས་ཚོད་ནང་ལོགས་ལ་ཡིན་པ་ཡིན་ན། གུས་པས་རྒྱ་ཆེའི་གསན་མཁན་ལྷན་རྒྱས་ཚོ་ཡ། བོད་ལ་དམངས་གཙོའི་བཅོས་བསྒྱུར་བྱས་པའི་རྗེས་ཀྱི་རྒྱ་བོད་ཡིག་སྒྱུར་གྱི་ཕུད་ནང་བཞིན་ཅིག་དང་། ཚད་གཞི་ཟིན་ས་ནང་བཞིན་ཅིག་ཡིན་པའི་ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཁོངས་གཏོགས་ཀྱི་ཆུང་ངུའི་གཏམ་རྒྱུད་ཟེར་ཡག་གི་བརྩམས་སྒྲུང་དེའི་ལེའུ་11པ་དེ་བཀོད་སྒྲིག་ཞུས་ཡོད། བརྩམས་སྒྲུང་འདི་ཡིན་པ་ཡིན་ན་ཀྲུང་གོའི་གནའ་རབས་ཀྱི་རྩོམ་པ་པོ་ཧྲི་ནཱ་ཨན་དང་ལོ་ཀོན་ཀྲུང་གིས་བརྩམས་པ་དང་། སྤྱི་ལོ་1973ལོ་ལ་ཡ་ཆུང་ངུའི་གཏམ་རྒྱུད་ཡིག་སྒྱུར་ཚོགས་ཆུང་གིས་བོད་ཡིག་ལ་ཡ་ཡིག་སྒྱུར་བྱས་ཚར་བའི་རྗེས་ལ་ཡ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་པར་ཐེངས་དང་པོ་དེ་པར་འདེབས་བྱས་རྗེས་དཔེ་སྐྲུན་བྱས་པ་ཅིག་རེད་ཤག་ད་ཆུང་ངུའི་གཏམ་རྒྱུད་ཀྱི་ལེའུ་11པའི་ནང་དོན་དེ་དངོས་སུ་མར་མ་ཞུས་གོང་ལ་ཡ་སྔོན་ལ་ཡ་ང་རང་ཚོ་མཉམ་དུ་ས་ལ་ཡ་ཆུང་ངུའི་གཏམ་རྒྱུད་ཀྱི་ལེའུ་10པའི་ནང་དོན་ལ་ཡ་རྗེས་དྲན་ཅིག་ཞུས་པ་ཡིན་ན་དེ་འདྲ་ཟེར་རེད་ཤག་ཁ་སང་ལེའུ་10པའི་ནང་ལོགས་ལ་ཡིན་པ་ཡིན་ན་ལུའུ་ཀྲི་ཧྲན་འདིས་རི་བོ་རྩེ་ལྔ་ཡ་གྲྭ་པ་བྱས་ཚར་བའི་རྗེས་ལ་ཡིན་པ་ཡིན་ན་དགོན་པའི་ནང་ལོགས་ཀྱི་སྒྲིག་འཛུགས་ཡག་པོ་འཁྱེར་མ་ཐུབ་པ་དང་དཔེ་ཆ་དེ་ཚོ་ཡག་པོ་སྦྱང་མ་ཐུབ་པ་དེ་འདྲས་བྱས་པས་མ་ཚད་ལུའུ་ཀྲི་ཧྲན་གྱིས་ཨ་ནི་ཆང་བཏུང་རྗེས་དགོན་པའི་ནང་ལོགས་ལ་ཡ་རྙོག་དྲ་བཟོས་པ་རེད། རྙོག་དྲ་དེ་ཡིན་པ་ཡིན་ན། མཁན་པོ་ཡེ་ཤེས་བདག་པོས་ད་ཅིག་མར་མནན་བྱས་ལུའུ་ཀྲི་ཧྲན་མུ་མཐུད་བྱས་དགོན་པའི་ནང་ལ་བསྡད་ཀྱི་ཡོད་རེད། ད་གནས་ཚུལ་དེ་ལྷག་པའི་རྗེས་ལ་ཡ་ལུའུ་ཀྲི་ཧྲན་གྱིས་ཉི་མ་ཁ་ཤས་ཅིག་ད་དགོན་པའི་ནང་ལོགས་ལ་ཡག་པོ་རེ་བྱས་བསྡད་པ་དེ་ཡང་ཉི་མ་གཅིག་ལུའུ་ཀྲི་ཧྲན་དགོན་པའི་གླིང་གི་ཕྱི་ལ་ཕྱིན་རྗེས་མར་ལྟ་དུས་ཙམ་པ་ཨ་ནི་དགོན་པའི་འདབས་དེ་གྲོང་ཚོ་ཅིག་ཡོད་ཡིན་པ་རེད། བྱས་ཙང་ལུའུ་ཀྲི་ཧྲན་གྱིས་གྲོང་ཚོ་འདིའི་ནང་ལོགས་ལ་ཕྱིན་རྗེས་ལྕགས་སོག་གི་བཟོ་ཁང་ཆུང་ཆུང་ཅིག་ནང་ལོགས་ལ་ཡ་སོ་སོ་ཡ་བཙོན་གྲི་གཅིག་དང་འཁར་གསིལ་གཅིག་རྡུང་ཡག་མངགས། དེ་ནས་ཨ་ནི་དེའི་གཡས་གཡོན་གྱི་ཆང་ཁང་ནང་ལ་ཕྱིན་རྗེས་ཆང་བཙོང་རོགས་ཟེར་དུས་ཙམ་པ་དེའི་གཡས་གཡོན་གྱི་ཆང་ཁང་ནས་ལུའུ་ཀྲི་ཧྲན་རི་བོ་རྩེ་ལྔའི་གྲྭ་པ་མིན་འགྲོ་བསམ་བྱས་ཆང་བཙོང་གི་ཡོད་མ་རེད། བྱས་ཙང་ལུའུ་ཀྲི་ཧྲན་གྱིས་ཕ་སི་དེ་ཆང་ཁང་གཞན་དག་ཅིག་ནང་ལ་ཕྱིན་རྗེས་ཨ་ནི་སྐྱག་རྫུན་བཤད་བྱས་ང་ད་གནས་སྐོར་འགྲོ་མཁན་གྱི་བཙུན་པ་ཅིག་ཡིན། ང་ཆང་བཙོང་རོགས་གྱིས་ལབ། ཆང་ཁང་དེའི་ནང་ལོགས་ནས་ཆང་རྒྱག་ཚད་བཏུང་། ཁྱི་ཤ་རྒྱག་ཚད་ཟས། དོན་དུ་ཁྱི་ཤ་ལྷག་མ་དེ་ཨམ་ཕྲག་ནང་བླུགས་བྱས་ཡར་དགོན་པར་ལོག་འགྲོ་དུས་ཙམ་པ་ཨ་ནི་ལམ་ཁ་ནས་ཆང་གི་ངར་འཕེལ་བྱས་ར་བཟི་ཡག་ཤུགས་ཆེ་རུ་ཕྱིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ལུའུ་ཀྲི་ཧྲན་གྱིས་གཅིག་གིས་ད་རྒྱུན་རིང་པོ་དྲག་རྩལ་སྦྱོང་བརྡར་བྱེད་ཡག་མ་བྱུང་ཙང་གཅིག་གིས་ཚོད་ལྟ་དང་སྦྲགས་རྒྱག་བྱས་བྱས་དགོན་པར་མ་སླེབས་ཙམ་ཅིག་གི་རིའི་སྒང་གི་བསིལ་ཁང་གི་ཀ་ལ་ཡ་མུག་རྫོགས་ཞུ་དུས་ཙམ་པ་བསིལ་ཁང་གི་ཀ་ཆག་བྱས་བསིལ་ཁང་ཕྱེད་ཀ་ཙམ་ཅིག་མར་རྡིབ་པ་རེད། དེ་ནས་ཡར་ཕྱིན་རྗེས་དགོན་པར་ལོག་འགྲོ་དུས་ཙམ་པ་དགོན་པའི་རྒྱལ་སྒོ་སྲུང་མཁན་གྱིས་ལུའུ་ཀྲི་ཧྲན་ར་བཟི་བ་ཧ་གོ་ཙང་སྒོ་བརྒྱབ་བྱས་མ་བཏང་བ་རེད། བྱས་ཙང་ལུའུ་ཀྲི་ཧྲན་ར་བཟི་བྱས་ཨ་ནི་རབ་བཟི་བཤད་ནས་དགོན་པའི་སྒོམ་ཆུང་འོག་གི་སྐུ་སྟོབས་སྐྱོགས་སློག་ཡར་འཛུལ་ནས་འདུ་ཁང་ནང་ལ་ཕྱིན་རྗེས་སོ་སོའི་འབྲས་རྫས་ཀྱི་གྲྭ་པ་ཡ་ཁའི་ནང་ལ་ཁྱི་ཤ་བརྒྱངས། དོན་དུ་གཅིག་འདུ་ཁང་ནང་ལོགས་ཀྱི་གྲྭ་པ་དེ་གས་ཡར་ཡར་དེད་མར་མར་དེད་བྱས་ཙང་དགོན་པའི་ནང་གི་ལས་བྱེད་ཨ་ནི་དགོན་པའི་ནང་ལོགས་ཀྱི་ད་ཤུགས་ལས་བྱེད་མཁན་ད་མགྱོགས་འཆམ་རྒྱག་མཁན་ད་དེ་འདྲས་ཀྱི་མི་མང་པོ་ཞིག་ཁྲིད་བྱས་ལུའུ་ཀྲི་ཧྲན་ལ་ཡ་རུབ་རྒྱག་གི་རྩིས་བྱེད་ཀྱི་ཡོད་རེད། བྱས་ཙང་ལུའུ་ཀྲི་ཧྲན་གྱིས་འདུ་ཁང་ནང་ལ་ཕྱིན་རྗེས་མཆོད་སྒྲོམ་གྱི་སུབ་ཏི་བཀོག་བྱས་ཁོང་ཚོ་དང་འཛིང་བྱས་མི་10ལྷག་ཙམ་ཅིག་གཏོར་བ་རེད། དེ་འདྲས་བྱེད་དུས་ཙམ་པ་དགོན་པའི་ནང་གི་གྲྭ་དམངས་དང་ལས་བྱེད་དེ་ཚོས་ད་ལུའུ་ཀྲི་ཧྲན་མུ་མཐུད་བྱས་དགོན་པར་ཉར་ཐུབ་མི་འདུག་ཕུད་དགོས་ཡོད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་མཁན་པོ་ཡེ་ཤེས་བདག་པོ་ལ་ཐབས་ཤེས་སུ་མ་བྱུང་པོ་བྱས་བྱས་ལུའུ་ཀྲི་ཧྲན་དགོན་པར་སྐྱེལ་མཁན་གྱི་དགོན་པའི་མཆོད་ཡོན་སྦྱིན་བདག་འབྱོར་ལྡན་མི་དྲག་ཀྲའོ་ལ་ཡ་ལན་བསྐུར་བྱས་ད་ལུའུ་ཀྲི་ཧྲན་འདི་དགོན་པ་དེར་གནས་ཐུབ་ཡ་མི་འདུག་ཆག་སྒོ་དེ་འདྲ་དེ་འདྲ་བསླངས་སོང་། ད་ལུའུ་ཀྲི་ཧྲན་འདི་ཏུང་ཅིང་གི་རྒྱལ་སྐྱོང་དགོན་པར་ཡ་མཁན་པོ་ཡེ་ཤེས་བདག་པོས་ད་ཆོས་གྲོགས་བྱེད་ཡོད། དེའི་རྩ་ལ་ཡ་ལས་སྣེ་ཅིག་འཚོལ་ག་བཏང་གི་ཡིན་ཅེས་བྱས་ཡི་གེ་བསྐུར། ཨ་ནི་འབྱོར་ལྡན་མི་དྲག་ཀྲའོ་གིས་མོས་མཐུན་བྱས་པའི་རྗེས་ལ་ཡ་མཁན་པོ་ཡེ་ཤེས་བདག་པོས་ལུའུ་ཀྲི་ཧྲན་ཏུང་ཅིང་གི་རྒྱལ་སྐྱོང་དགོན་པར་ཡ་ལས་སྣེ་འཚོལ་ག་ད་ཡི་གེ་དང་ལམ་རྒྱགས་དང་གོས་ལོག་དེ་ཚོ་བསྐུར་བྱས་བཏང་བ་རེད། ལུའུ་ཀྲི་ཧྲན་གྱིས་ལམ་ཁ་ལ་ཡ་ཕྱིན་ཕྱིན་ཕྱིན་ནས་ཉི་མ་གཅིག་ད་ཅིག་གི་ཁོར་ཡུག་ལ་ལྟད་མོ་ལྟ་ཡ་ལ་ཡ་སྣང་བ་ཡངས་བྱས་དུས་ཐོག་ལ་ཡ་ཚ་ཕོག་རྒྱག་སའི་གནས་ཚང་ལ་ཡ་སླེབས་ཡོད་མ་རེད། བྱས་ཙང་དེའི་གཡས་གཡོན་གྱི་གཞིས་ཀ་ཅིག་ཡོད་རེད། དེ་ཡང་གནས་ཚང་ཡག་ག་ཕྱིན་པ་རེད། དེ་འགྲོ་དུས་ཙམ་པ་དེའི་ཉིན་ཁ་གཞིས་ཀའི་ གཞིས་ཕྲན་དེ་གྱད་ཀྱི་གཞིས་ཀའི་ནང་ལོགས་ལ་ཅ་ལག་ཕར་ཕར་དབོར་ཚུར་ཚུར་དབོར་བྱས་བྲེལ་བ་འཚུབ་འཚུབ་བྱས་བསྡད་ཡོད་རེད། ལུའུ་ཀྲི་ཧྲན་གྱིས་དེར་ཕྱིན་བྱས་གནས་ཚང་གཡར་རོགས་ཟེར་དུས་ཙམ་པ་གཞིས་ཕྲན་དེ་ཚོས། ད་དོ་དགོང་རང་ང་ཚོའི་དེ་གནས་ཚང་གཡར་བྱས་བསྡད་ན་ང་ཚོའི་དེ་ཡ་ནི་ལས་ཀ་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་གནས་ཚང་གཡར་ཡག་ཡོང་གི་མ་རེད། མ་ཟད་པའི་རང་དེ་ཡ་གནས་ཚང་གཡར་བྱས་བསྡད་པ་ཡིན་ན་རང་གི་སྲོག་མགོ་མ་ཐོན་པ་བྱེད་ཡག་ཉེན་ཁ་ཡོད་རེད། དེ་འདྲས་བཤད་ཀྱི་ཡོད་རེད། དེ་འདྲས་བཤད་དུས་ཙམ་པ་ཨ་ནི་ལུའུ་ཀྲི་ཧྲན་གྱིས་དེ་ཡ་ནི་རྒྱུ་མཚན་སྐད་ཆ་དྲི་གི་དེ་ཉར་སྐོར་བྱས་ཙང་ཁོ་ཚོའི་བར་ལ་ཡ་རྒྱག་རེས་ཤོར་འགྲོ་བྱེད་ཀྱི་ཡོད་རེད། གཞིས་ཕྲན་དང་ལུའུ་ཀྲི་ཧྲན་རྒྱག་རེས་ཤོར་འགྲོ་བྱས་བྱས་འཛིང་གི་ལྷག་མ་ཐུག་དུས་ཙམ་པ་དེ་ཡ་གཞིས་ཀ་དེའི་བདག་པོ་སྤོ་བོ་རྒན་གོག་ལོ་60་ལྷག་ཙམ་བྱས་པ་འཁར་རྒྱུག་སོ་སོའི་གཟུགས་ཚད་ལས་རིང་ཙམ་བྱས་པ་ཅིག་འཁྱེར་ཡོང་མཁན་ཅིག་གིས་གཞིས་ཕྲན་ལ་ཡ་སྐད་ཆེན་པོ་བརྒྱབ་བྱས། ད་ཁྱོད་ཚོ་ག་རེ་བྱེད་ཀྱི་ཡོད། གང་བྱུང་མང་བྱུང་བྱེད་ཆོག་མ་ཡོང་ཟེར་བྱས་ལབ་པ་རེད། ཁ་སང་གི་ཞུ་མཚམས་འདི་དེར་སླེབས་པ་རེད་པ། ད་ད་རེས་འདིའི་གཞུག་གུ་གནས་ཚུལ་ག་རེ་བྱས་ཡོད་མེད་མུ་མཐུད་བྱས་མར་ཞུ་གི་ཡིན། རྒྱ་བོད་འགྱུར་ཡིག་བོད་དུ་ངོས་བཟུང་བས། ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཡ་གྱལ། ཆུ་ངོགས་གཏམ་རྒྱུད་ཞེས་བྱའི་བརྩམས་ཆོས་འདི། ཀུན་གྱི་སྙན་དབང་འགུགས་པའི་རྒྱུར་གྱུར་ཅིག། ད་འདུག་བྱས་བྱས་གཞིས་ཀའི་སྦྱིན་བདག་རྒན་གོག་དེ་གིས་གཞིས་ཕྲན་དེ་གྱད་ལ་ཡ་ཁྱེད་རང་ཚོ་ཟིང་དེ་འདྲ་རྒྱག་རྒྱུ་མཚན་ག་རེ་ཡིན་པ་ཞེས་སྐད་ཆ་དྲི་དུས་ཙམ་པ་གཞིས་ཕྲན་དེ་གྱད་ཀྱིས་ཨ་ནི་བཙུན་པོ་དེ་གིས་ང་ཚོ་ཉེས་རྩིས་བྱེད་ཀྱི་ཞེས་བཤད་ཀྱི་ཡོད་རེད། ལུའུ་ཀྲི་ཧྲན་གྱིས་བཤད་ཡག་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་རི་བོ་རྩེ་ལྔ་ནས་ཡོང་མཁན་གྱི་བཙུན་པོ་ཅིག་ཡིན། ཏུང་ཅིན་ལ་ཡ་ལས་ཀ་ཅིག་སྒྲུབ་གར་འགྲོ་གི་ཡོད། དེའི་ལམ་ཁ་ཁ་ལ་ཡ་དོ་དགོང་ཞག་ཚུགས་མ་རྙེད་ཙང་ཁྱེད་རང་གི་གཞིས་ཀ་དེ་ཡ་དགོང་དག་ཅིག་གནས་ཚང་གཡར་བྱས་སྡོད་དགོས་བསམ་བྱུང་། ཡིན་ནའི་ལས་གཞིས་ཕྲན་དེ་ཚོས་དོན་དག་མེད་པར་ང་གཏམ་གྱི་ཡིན་ཟེར་ནས་བཤད་ཀྱི་འདུག་ག་དེ་བཤད་པ་རེད། འདུག་བཤད་དུས་ཙམ་པ་ནི་སྦྱིན་བདག་རྒན་གོག་དེ་གིས་ད་ཁྱེད་རང་རི་བོ་རྩེ་ལྔ་ནས་ཡོང་པའི་བཙུན་པོ་ཡིན་པ་ཡིན་ན་ང་དང་མཉམ་དུ་ཤོག་ཟེར་བྱས་བཤད་ནས། ཨ་ནི་ལུའུ་ཀྲི་ཧྲན་གྱིས་སྤོ་བོ་དེ་དང་མཉམ་དུ་ཤར་རྒྱག་མགྲོན་ཁང་དཀྱིལ་ལ་ཡ་ཕྱིན་བྱས། ཨ་ནི་ཁོ་གཉིས་གཉིས་གཅིག་མགྲོན་པོ་དང་གཅིག་མགྲོན་བདག་སོ་སོ་སོ་བསྡད་སར་བསྡད་བསྡད་ཡོད་རེད། དེ་ནས་གཞིས་ཀའི་སྦྱིན་བདག་སྤོ་བོ་དེ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒན་ལགས་ཁྱེད་རང་དགོངས་པ་མ་ཚོམ་ཨ། གཞིས་ཕྲན་དེ་ཚོས་རྒན་ལགས་ཁྱེད་རང་འཕགས་པའི་གནས་མཆོག་ནས་ཕེབས་པ་ཧ་མ་གོ་བ་བྱས་བྱས་མི་དཀྱུས་མའི་གྲལ་རྩིས་ཚང་བྱས་པ་རེད། སྤོ་བོ་ང་སྔོན་མ་ནས་དཀོན་མཆོག་གསུམ་ལ་ཡ་སྐྱབས་བཅོལ་མཁན་གྱི་མི་གཅིག་ཡིན། ངའི་གཞིས་ཀ་ཡ་དོ་དགོང་ལས་ཀ་ཅིག་ཡོད་ད་ཡོད་དེ་ལས། རྒན་ལགས་ཁྱེད་རང་དགོང་དག་ཅིག་བཞུགས་པ་ཡིན་ན་མ་འགྲིག་གི་ཡོད་མ་རེད། འདུག་ག་དེ་བཤད་ཀྱི་ཡོད་རེད། འདུག་བཤད་དུས་ཙམ་པ་ལུའུ་ཀྲི་ཧྲན་གྱིས་འཁར་གསིལ་གཞོགས་གཅིག་ལ་བསྙེས་བྱས་བཞག་ཕར་གུས་ཞབས་ཀྱི་ཕྱག་རྒྱ་བྱས་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྦྱིན་བདག་བཀའ་དྲིན་ཆེ། ཁྱེད་རང་གི་གཞིས་ཀའི་མིང་དང་རུས་མིང་ག་རེ་ཡིན་མིན་སྐད་ཆ་དྲིས་ན་དགའ་ཨ་ཡོད། འདུག་ག་དེ་བཤད་ཀྱི་ཡོད་རེད། དེ་བཤད་དུས་ཙམ་པ་སྤོ་བོ་དེ་གིས། རྒད་པོ་ངའི་རུས་མིང་ལིའུ་ཡིན། ལུང་པ་དེ་ཁམ་སྡོང་གྲོང་ཚོ་ཟེར་གྱི་ཡོད་རེད། གྲོང་མི་ཚོས་ང་ཡ་ཁམ་སྡོང་གྲོང་ཚོའི་ཡབ་ཆེན་ལིའུ་ཟེར་བྱས་འབོད་ཀྱི་ཡོད་རེད། རྒན་ལགས་ཁྱེད་རང་གི་རུས་མིང་དང་རང་མིང་ག་འདྲས་ཟེར་ཡིན་ན། འདུག་ག་དེ་སྐད་ཆ་དྲིས་ཀྱི་ཡོད་རེད། དེའི་ལན་ལ་ཡ་ལུའུ་ཀྲི་ཧྲན་གྱིས། ངའི་རུས་མིང་ལ་ཡ་ལུའུ་ཟེར་གྱི་ཡོད། ངའི་རྒན་ལགས་མཁན་པོ་ཡེ་ཤེས་བདག་པོས་ང་ཡ་ཀྲི་ཧྲན་ཟེར་ཡག་གི་ཆོས་མིང་ཅིག་གནང་བྱུང་། བྱས་ཙང་ངའི་མིང་ཆ་ཚང་ལ་ཡ་ལུའུ་ཀྲི་ཧྲན་ཟེར་གྱི་ཡོད། འདུག་ག་དེ་བཤད་པ་རེད། དེ་བཤད་དུས་ཡབ་ཆེན་གྱིས། རྒན། ད་ཁྱེད་རང་དགོང་དག་གི་ཞལ་ལག་མཆོད་དང་། ཁྱེད་རང་དམར་ཟས་མཆོད་ཀྱི་ཡོད་པས། འདུག་ག་དེ་སྐད་ཆ་དྲིས་དུས་ཙམ་པ་ལུའུ་ཀྲི་ཧྲན་གྱིས། ང་དམར་ཟས་དང་ཆང་སྤང་བྱ་བྱས་མེད། ཆང་ཨ་རག་ཡོད་རོགས་བྱས་ན་འཐུང་རྐྱང་ཡིན། གླང་ཤ་དང་ཁྱི་ཤ་ག་རེ་ཡིན་པ་ཡིན་ནའི་ཟ་གི་ཡོད། འདུག་ག་དེ་ལན་རྒྱག་གི་ཡོད་རེད། བྱས་ཙང་ཡབ་ཆེན་གྱིས། རྒན་ཁྱེད་རང་དམར་ཟས་དང་མཆོད་ཆང་འཛིན་གྱི་མེད་པ་ཡིན་ན་ངས་གཞིས་ཕྲན་ལ་ཡ་ཤ་ཆང་བཤམས་རུ་བཅུག་ཆོག་འདུག་ག་དེ་བཤད་ཀྱི་ཡོད་རེད། ཏོག་ཙམ་ནས་གཞིས་ཕྲན་གྱིས་སྒྲོག་ཙེ་བསྒྲིགས་བྱས། གླང་ཤ་དེ་ཚེ་གང་དང་། ཚལ་སྣ་ཁ་གསུམ་བཞི་བྱས་ཁོལ་ཚེ་ཆ་གཅིག་བྱས་ལུའུ་ཀྲི་ཧྲན་གྱི་མདུན་ལ་ཡ་བསྒྲིགས་པ་རེད། ལུའུ་ཀྲི་ཧྲན་གྱིས་དངུལ་ཁུག་ལ་སོགས་པའི་ད་ཅ་ལག་དེ་གྱད་མར་སྤྲོད་བྱས་མར་བསྡད་པ་རེད། གཞིས་ཕྲན་གྱིས་ཆང་ཁོག་མཐིལ་གང་དང་། པི་ཙི་གཅིག་འཁྱེར་ཡོང་བྱས་ཀྲི་ཧྲན་ལ་ཡ་ཆང་བླུགས་པ་རེད། ལུའུ་ཀྲི་ཧྲན་གྱིས་འཛེམ་འཛེམ་ཐུག་ཐུག་ཁྱོན་ནས་མེད་པ་བྱས་བྱས་ཆང་ཁོག་མཐིལ་གང་དང་། ཤ་དེ་ཚེ་གང་དེ་གྱད་ཅུ་རི་རི་ཁྱུག་ཙམ་ཅིག་ལ་ཡ་བཟས་པ་རེད། ཁ་སྤྲོད་ལ་བསྡད་མཁན་གྱི་ཡབ་ཆེན་གྱིས་དེ་མཐོང་དུས་ཙམ་པ་ཧ་ལས་ནས། དེ་ནས་གཞིས་ཕྲན་གྱིས་ཨ་ནི་དངོས་གཞིའི་དགོང་དག་ཁ་ལག་དེ་གྱད་བསྐྱལ་བྱས་ལུའུ་ཀྲི་ཧྲན་ཁ་ལག་བཟས་ཚར་དུས་ཙམ་པ་སྒྲོག་ཙེ་དེ་གྱད་ཕར་བསྡུས་པ་རེད། ཡབ་ཆེན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒན་ཁྱེད་རང་ཕྱི་ལོགས་ཀྱི་ཤག་ཆུང་ལ་ཡ་དགོང་དག་གཅིག་རིང་ག་སྐུ་ངལ་གསོས་གནང་ཞིག་མཚན་ནངས་གོང་ལ་ཡ་དོ་པ་ཝུ་ཀྲི་ཧྲན་དེ་ལངས་པ་ཡིན་ན་ལྟ་ག་མ་ཕེབས་ཨ། འདུག་སེ་དེ་བཤད་ཀྱི་ཡོད་རེད། འདུག་སེ་བཤད་དུས་ལུའུ་ཀྲི་ཧྲེང་གིས་ཁྱེད་རང་གི་གཞིས་ཀ་དོ་དགོང་དོན་དག་ག་རེ་ཡོད་རེད། འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ་ཡབ་ཆེན་གྱིས། དོན་དག་དེ་ཁྱེད་རང་བཙུན་པོ་གཅིག་གིས་ཇུས་གཏོགས་བྱས་ནས་ཇུས་གཏོགས་བྱེད་ཐུབ་ཡག་ཅིག་མ་རེད། འདུག་སེ་དེ་ལན་རྒྱག་གི་ཡོད་རེད། ལུའུ་ཀྲི་ཧྲེང་གིས་ཡབ་ཆེན་ཁྱེད་རང་གི་ཐུགས་སྤྲོ་པོ་མ་བྱུང་པའི་ཞལ་མདངས་དེ་ལྟ་དུས་ཙམ་པ། དོན་དག་ཡག་ཅིག་ཡིན་ས་མ་རེད་ཤག་དོན་དག་ག་རེ་རེད། བཙུན་པོ་ངས་དོ་དགོང་དེ་ཡོང་བྱས་ཁྱེད་རང་ཇི་ལྟར་ཁག་པོ་བཟོ་མི་འགྲོ། སང་ཉིན་ངས་ཁྱེད་རང་ལ་ཡ་ཁང་གླ་ཕུལ་ཆོག་འདུག་སེ་དེ་བཤད་ཀྱི་ཡོད་རེད། ཡབ་ཆེན་གྱིས། རྒན་ལགས་ཁྱེད་རང་ང་གཅིག་གསན་དང་། ནམ་རྒྱུན་ངས་རྟག་པར་རེ་ཞིག་བཙུན་པ་ཡ་བསོད་སྙོམས་ཕུལ་ཡ་དང་འབུལ་བ་ཕུལ་ཡ་མ་གཏོགས་ཅིག་ཁྱེད་རང་གི་དོང་ཙེ་ཁ་ཤས་ཅིག་ལ་ཡ་ཤུལ་རིན་ག་རེ་ཡོད་རེད། དོ་དགོང་ངའི་བུ་མོ་མནའ་མ་བཏང་ཡ་སོང་ཙང་ང་སེམས་ལྷོད་ལྷོད་བྱས་བསྡད་ཐུབ་ཀྱི་མི་འདུག་འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཀྲི་ཧྲེང་གིས་ཧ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 ་ཟེར་བྱས། གད་མོ་བགད་བྱས། བུ་ལོན་ན་མནའ་མ་བསུ་ཡག་དང་། བུ་མོ་ལོན་ན་མནའ་མ་གཏོང་ཡག་དེ་འཇིག་རྟེན་གྱི་ཆོས་ཉིད་མ་རེད་པས། དོན་དག་དེ་འདྲས་ཅིག་ལ་ཡ། ཁྱེད་རང་སེམས་ལྷོད་ལྷོད་བྱས་བསྡད་མ་ཐུབ་པ་ག་རེ་བྱས་པ་རེད། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། ཡབ་ཆེན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒན་ལགས་ཁྱེད་རང་གིས་མཁྱེན་གྱི་མ་རེད། ཆང་ས་དེ་ཕན་ཚུན་འདོད་པ་མཐུན་བྱས་རྟེན་འབྲེལ་བྱེད་ཡག་གི་ཆང་ས་ཅིག་མ་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་བཤད་དུས་ཙམ་པ་ལུའུ་ཀྲི་ཧྲེང་གད་མོ་ཆེན་པོ་ཤོར་བྱས། དངོས་གནས་ཡབ་ཆེན་ཁྱེད་རང་གིས་གླེན་རྟགས་ཏོག་ཙམ་བསྟན་གནང་འདུག་ག་ཕར་ཚུར་འདོད་པ་མ་བྱུང་བ་བུ་མོ་མནའ་མ་སྟེར་ཡག་དོན་དག་ག་རེ་རེད། དེ་བཤད་དུས་ཡབ་ཆེན་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོའི་ལུང་པ་དེ་ཁམ་སྡོང་རི་བོ་ཟེར་ཅིག་རི་ཅིག་ཡོད་རེད། དེ་ཡ་འགོ་གཙོ་གཉིས་གཞིས་ཆགས་བྱས་མི་500 600་ཙམ་ཅིག་རུག་རུག་བྱས་བྱས་འཕྲོག་བཅོམ་བྱེད་ཀྱི་ཡོད་རེད། ལུང་པ་འདིའི་ཆིང་ཀྲོའུ་སྲིད་གཞུང་གི་དམག་དཔོན་དང་ཇག་པ་ཟིན་མཁན་སྐད་ལས་ལྷག་འཁྱེར་གྱི་ཡོད་མ་རེད། ཁོ་ཚོས་རྒྱལ་པོ་ངའི་གཞིས་ཀ་འདི་ཡ་རྒྱུ་ཅ་ལག་འཕྲོག་ག་ཡོང་དུས་ཙམ་པ་ང་ཡ་བུ་མོ་ལོ་10་སྐོར་སླེབས་པ་ཅིག་ཡོད་པ་དེ་མཐོང་བྱས་གསེར་སྲང་20་དང་དར་གོས་དམར་པོ་ཡུག་གཅིག་ཆང་སའི་སློང་རྟེན་ལ་ཡ་བཞག་བྱུང་། དོ་དགོང་ཚེས་པ་ཡག་པོ་ཡོད་པ་དང་བསྟུན་བྱས་རྒྱལ་པོ་ངའི་གཞིས་ཀ་ཡ་གཉེན་སྒྲིག་བྱེད་ག་ཡོང་རྒྱུའི་ཁ་དན་བྱས་ཡོད་རེད། ཁོ་ཚོ་དང་འཛིང་ནི་ནི་འཛིང་ཐུབ་ཡ་ཡོད་མ་རེད། བུ་མོ་མ་སྟེར་ཀ་མེད་བྱུང་ཙང་ང་སེམས་སྐྱིད་པོ་ཁྱོན་ནས་མི་འདུག་དེ་འདྲས་རེད་མ་གཏོགས་ཅིག་སྤོ་བོ་ངས་རྒན་ལགས་ཁྱེད་རང་ལ་ཡ་སུན་སྣང་བྱས་པ་དེ་འདྲས་ཁྱོན་ནས་མེད། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ལུའུ་ཀྲི་ཧྲེང་གིས་ཧ་གོ་དུས་ཙམ་པ་ཡབ་ཆེན་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ལས། གནས་ཚུལ་དེ་འདྲས་ཡིན་པ་རེད། བྱས་ན་ངས་ཁོའི་བློ་བསྒྱུར་བྱས་ཁྱེད་རང་གི་བུ་མོ་དེ་མནའ་མ་མ་ལེན་ཡག་ཅིག་བཟོས་པ་ཡིན་ན་ག་འདྲས་འདུག་འདུག་སེ་དེ་བཤད་དུས་ཙམ་པ་ཡབ་ཆེན་གྱིས། མི་དེ་ཚོ་མི་གསོད་ཡག་ལ་ཡ་ཤི་གསོད་ཡག་མཐོང་ལས་མ་བྱེད་མཁན་གྱི་བདུད་རྒྱལ་དེ་འདྲས་རེད། ཁྱེད་རང་གིས་ཁོའི་བློ་ག་པར་བསྒྱུར་ཐུབ་ཀྱི་རེད། ཀྲི་ཧྲེང་གིས། ངས་རི་བོ་རྩེ་ལྔའི་མཁན་པོ་ཡེ་ཤེས་དག་པའི་རྩ་ནས་རྒྱུ་འབྲས་རྣམ་གཞག་ཤེས་བྱུང་། ཁོའི་སེམས་པ་དེ་ལྕགས་ནང་བཞིན་མཁྲེགས་པོ་ཡོད་པ་ཡིན་ནའི། ངས་སློབ་གསོ་བརྒྱབ་པ་ཡིན་ན་ཁོའི་བློ་ཁ་བསྒྱུར་ཐུབ་ཀྱི་རེད། དོ་དགོང་ཁྱེད་རང་གི་བུ་མོ་ས་ཆ་གཞན་དག་ཅིག་ལ་ཡ་སྦས་བྱས་ཤོག་ཤིག་ངས་ཁྱེད་རང་གི་བུ་མོའི་ཁང་པའི་ནང་ལོགས་ལ་ཡ། ཁོ་ཡ་རྒྱུ་འབྲས་བཤད་བྱས་ཁོའི་བློ་ཁ་བཀུག་ཐུབ་བྱས་ཆོག་འདུག་སེ་དེ་བཤད་ཀྱི་ཡོད་རེད། འདུག་སེ་བཤད་དུས་ཙམ་པ་ཡབ་ཆེན་གྱིས། ཐབས་ཤེས་དེ་ཡག་པོ་དེ་ཞེ་དྲག་འདུག་ཡིན་ནའི་ལས་སྟག་གི་ཨ་རག་འཆམ་པ་ཡིན་ན་སོ་སྐྱོན་མ་ཡོང་བས། འདུག་སེ་དེ་བཤད་ཀྱི་ཡོད་རེད། འདུག་སེ་བཤད་དུས་ཙམ་པ་ལུའུ་ཀྲི་ཧྲེང་གིས། དོན་དག་དེ་ངས་གདེང་ཚོད་ཡོད་ཅེས་བཤད་པ་ཡིན། ཁྱེད་རང་གིས་ངས་བཤད་པ་ནང་བཞིན་གནང་དང་། ཡབ་ཆེན་གྱིས། དེ་འདྲས་བྱུང་རོགས་བྱས་ན་དེ་ཡག་པོ་ཞེ་པོ་ཅིག་ཡོང་ང་། ངའི་ཁྱིམ་ཚང་དེ་དངོས་གནས་ལམ་འགྲོ་འདུག་སངས་རྒྱས་དངོས་དང་མཇལ་བ་ནང་བཞིན་བྱུང་། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་གས་ཞི་ཀྲེན་དེ་གས་ཀྱིས་གོ་དུས་ཙམ་པ་ཚང་མ་ཧ་ལས་འགྲོ་གི་ཡོད་རེད། ཡབ་ཆེན་གྱིས་ལུའུ་ཀྲི་ཧྲེང་ལ་ཡ། རྒན་ལགས། ཁྱེད་རང་དོན་དུ་ཞལ་ལག་ར་འདི་མཆོད་ཡོད་པས། འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ་ལུའུ་ཀྲི་ཧྲེང་གིས། ལྟོ་ཟ་དགོས་མེད། ཆང་ཡོད་པ་ཡིན་ན་ཏོག་ཙམ་ཁྱེར་ཤོག་དང་། འདུག་སེ་དེ་བཤད་ཀྱི་ཡོད་རེད། ཡབ་ཆེན་གྱིས། ཆང་ཡོད། ཆང་ཡོད་ད་ལ། འདུག་སེ་དེ་བཤད་བྱས་ཞི་ཀྲེན་ལ་ཡ། ངང་པའི་ཤ་བཙོས་རྒྱུ་དང་ཆང་ལེན་ག་བཏང་ནས་དཀར་ཡོལ་ཆེན་པོའི་ནང་ལོགས་ལ་ཡ་ཆང་བླུགས་དུས་ཙམ་པ་ལུའུ་ཀྲི་ཧྲེང་གིས་ཨ་ནི་སོ་སོའི་འདོད་པ་ནང་བཞིན་བྱས་བྱས་ཆང་དཀར་ཡོལ་20 30་ཞིག་བཏུངས་པ་རེད། ངང་ཤ་བཙོས་བཞག་རྒྱུ་དེ་གས་ཟས་པ་རེད། དེ་ནས་ཡབ་ཆེན་ལིའུ་གིས་ཞི་ཀྲེན་ལ་ཡ། ལུའུ་ཀྲི་ཧྲེང་གི་ཁུར་སི་དེ་གས་ལུའུ་ཀྲི་ཧྲེང་གི་ཁང་པའི་ནང་ལོགས་ལ་སྐྱེལ་བཅུག་ལུའུ་ཀྲི་ཧྲེང་གིས་ཁུར་སི་དང་བཙོན་ཁྲི་ཁྱེར་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཡབ་ཆེན་ཁྱེད་རང་གི་བུ་མོ་སྦས་ཚར་སོང་ངས། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། ཡབ་ཆེན་གྱིས། ངའི་བུ་མོ་ཉེ་འགྲམ་གྱི་གྲོང་པ་གཅིག་ལ་ཡ་བཅོལ་བ་ཡིན། འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཀྲི་ཧྲེང་གིས། ད་བྱས་ན་ང་བུ་མོའི་ཉལ་ཁང་ནང་ལོགས་ལ་ཁྲིད་ཤིག་འདུག་སེ་དེ་བཤད་དུས་ཙམ་པ་ཡབ་ཆེན་གྱིས་ལུའུ་ཀྲི་ཧྲེང་བུ་མོའི་ཉལ་ཁང་གི་སྒོ་འགྲམ་དེ་ཁྲིད་བྱས། ལ་འདིའི་ནང་ལོགས་ལ་རེད། འདུག་སེ་དེ་བུ་མོའི་ཉལ་ཁང་མིག་བསྟན་པ་རེད། ལུའུ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ཁྱེད་རང་ཚོ་སོ་སོ་སོ་གབ་བྱས་སྡོད་ཨ། ཡབ་ཆེན་དང་ཞི་ཀྲེན་དེ་གས་ཕྱི་ལོགས་ལ་ཕྱིན་རྗེས་ཨ་ནི་ཐོ་ཁྲོ་དེ་ཚོ་བཤམས། ལུའུ་ཀྲི་ཧྲེང་གིས་བུ་མོའི་ཉལ་ཁང་ནང་ལོགས་ཀྱི་སྒྲོག་ཙེ་དང་རྐུབ་བཀྱག་ལ་སོགས་པ་དེ་གས་གཞོགས་གཅིག་ལ་ཡ་རུག་རུག་བཟོས། བཙོན་ཁྲི་ཉལ་ཁྲིའི་སྔས་མགོར་བཞག་ཁུར་སི་ཉལ་གྲལ་གཉིས། གསེར་རིས་རྒྱབ་སྐྱོར་གྱི་ཉལ་གུར་ནང་ལོགས་ལ་ཡ་སོ་སོ་གཅིག་པོ་ཉལ་ཁྲིའི་སྒང་ལ་ཡ་ཉལ་བྱས་ཉལ་གུར་དེ་གས་མར་གློད་ནས་བསྡད་པ་རེད། ཡབ་ཆེན་གྱིས་ས་རུབ་འགྲོ་ཡོད་པ་མཐོང་བྱས་གཞིས་བྲན་ལ་ཡ་ཨ་ནི་རྒྱབ་མདུན་ཁོར་ཡུག་གང་ས་ག་ལ་ཡ་དཔལ་འབར་སྤར་བཅུག་གཡུལ་ཁའི་སྒང་ལ་ཡ་སྒྲོག་ཙེ་བསྒྲིགས་བྱས་དེའི་སྒང་ལ་ཡ་མེ་ཏོག་དྲི་མ་ཞིམ་པོ་ཡོད་པ་དེ་འདྲས་དང་ཞོ་མར་སྤར་བཅུག་དེ་ནས་མདེ་རྩེ་ཆེན་པོ་གཅིག་གི་ནང་ལོགས་ལ་ཤ་བསྒྲིགས། ཁོག་མཐིལ་ཆེན་པོའི་ནང་ལོགས་ལ་ཡ་ཆང་དྲོད་བཏང་བྱས་བླུག་རུ་བཅུག་ཨ་ནི་ས་རུབ་མ་རུབ་དེ་སླེབས་དུས་ཙམ་པ་རིའི་འགྲམ་ནས་རྔ་དང་འཁར་རྔ་དེ་ཚོས་སྐད་བརྒྱབ་པ་གོ་ཡོང་དུས་ཙམ་པ་ཡབ་ཆེན་ལེའུ་དེ་སེམས་འཚབ་བྱས་བསྡད་ཀྱི་ཡོད་རེད་ལ། གཞིས་བྲན་དེ་གྱད་ཀྱིས་བྲེལ་བ་འཚུབ་འཚུབ་དང་རྔུལ་ནག་འཚུབ་འཚུབ་བྱས་བྱས་གཞིས་ཀའི་སྒོའི་ཕྱི་ལ་ཕྱིན་བྱས་ལྟ་དུས་ཙམ་པ་ཕར་ཚུར་ཕྱིན་ནས་དཔལ་འབར་40 50འི་འོད་བརྒྱབ་ནས་ཉི་མ་ཤར་བ་ནང་བཞིན་གསལ་པོ་མཐོང་གི་ཡོད་རེད། རྟ་པ་ཁྱུ་གཅིག་འཕིར་པ་ནང་བཞིན་བྱས་བྱས་གཞིས་ཀའི་ཕྱོགས་དེ་ཡར་ཚུར་རྒྱུག་ཡོང་པའི་སྣང་ཚུལ་འདི་དེ་འདྲས་ཅིག་ཡོད་རེད། སྨུག་པས་འཐུམས་པའི་ནགས་རིའི་ཁྲོད་ནས་གདོན་འདྲེའི་ཁྱུ་ཚོགས་རླུང་ལ་བབས། སྔོ་ཞག་འཁྱིལ་བའི་ནགས་ཀྱི་འགྲམ་ནས་ཟས་ལ་རྔམ་པའི་ཡི་དྭགས་ཁྱུ། ལྟར་དུ་བསྒྲིགས་ཏེ་མཆོངས་ནས་ཡོང་བ་གཏུམ་ཞིང་དྲག་ལ་འཇིགས་སྣང་ཆེ། རི་དམར་སྨུག་རྩིའི་རྩ་བ་ལྟར་གྱི་གཟི་བཀྲག་ཆེ་བའི་ཞྭ་གོས་གྱོན། རྔ་རྒྱན་དམར་པོའི་རྩི་མདུང་ཆ་འགྲིག་བདུད་རྒྱལ་ཆུང་བ་དཀྱིལ་དུ་བསྐོར། དབྱུག་པ་ཅན་ཚོས་ཕ་མ་མི་སྲུན་བདུད་རྒྱལ་དེ་ཡི་རྗེས་སུ་འབྲངས། མཚན་མོ་རྒྱུ་བའི་གདོན་འདྲེ་དེ་ཡི་མནའ་མ་བཙན་པོས་བསུ་བ་དང་། རི་མགོའི་སྟག་རྒོད་ཤ་ལ་རྔམ་ནས་རླུང་ལ་བབས་པ་ཇི་བཞིན་ནོ། འདུག་སེ་བྲིས་ཡོད་རེད། ཡབ་ཆེན་ལེའུ་ཀའི་སྣང་ཚུལ་དེ་མཐོང་བྱས་གཞིས་བྲན་དེ་གྱད་ལ་ཡ་རྒྱལ་སྒོ་ཕྱེ་རུ་བཅུག་བྱས་ཁོང་ཚོ་ཡ་བསུ་ཆང་བཏང་ག་ཡོང་བ་རེད། སྐབས་དེ་དུས་ཙམ་པ་མག་པ་དེའི་ཞྭ་མོ་ཡ་ཨ་ནི་རིའི་སྒང་ལ་སྐྱེས་མགྱོགས་ཀྱི་མེ་ཏོག་ཅིག་ཟེར། ལག་པ་ཡ་མདའ་མཚོན་གང་མགྱོགས་ཀྱི་མཚོན་ཆ་འཁྱེར། འཁོར་དམག་གི་མདུན་ཁྲིད་བྱས་ཡོང་གི་ཡོད་རེད། མདུན་ལ་ཡ་དར་བཟང་དམར་པོའི་ལྒང་ཞུ་ཆ་བཞི་ལྔ་ཅིག་སྤར་བྱས་འདུག་སེ་ཡོང་དུས་ཙམ་པ། རིའི་སྒང་གི་ཇག་པའི་འགོ་གཙོ་དེའི་གཟུགས་པོ་དང་ཆ་ལུགས་ག་འདྲས་ཅིག་ཡོད་རེད་ཟེར་ན། མགོ་ལ་གོས་ཆེན་ཚད་ཀའི་ལ་ཐོད་དཀྲིས། ཡ་ཐོད་ལེན་པོར་དར་ཚོན་མེ་ཏོག་བརྒྱན། སྟག་གཟུགས་འདྲ་བའི་སྟོབས་ཆེའི་ལུས་ལ་གོས་ཆེན་ལྗང་ནག་གསེར་མའི་ཆུ་ཆེན་གྱོན། སྤྱང་ཀི་འདྲ་བའི་སྐེད་པར་གསེར་སྐུད་བསྣོལ་བའི་སྐེ་ཆིབས་དམར་པོ་བཅིངས། དར་སྐུད་སྣ་ལྔའི་འཇའ་རིས་འཐེན་པའི་ཀོ་ལྷམ་གྱོན། མགོ་འཕང་མཐོ་ལ་སྤུ་རྩེ་འཁྱིལ་བའི་རྟ་མཆོག་དཀར་པོ་ཞོན། མི་དེ་འདི་འདྲས་བྱས་ཡིན་པ་རེད། ད་རི་སྟེང་མཁར་རྫོང་གི་འགོ་གཙོ་དེ་གཞིས་ཀར་སླེབས་བྱས་རྟ་ནས་བབས་པ་ད་ག་འཁོར་དམག་དེ་གྱད་ཀྱིས་ཁ་གཅིག་གྲགས་བྱས་བྱས་སྐད་བརྒྱབ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དབུ་ཞྭ་དམར་པོ་བཞེས་ལུགས་དེ་དོ་དགོང་མནའ་མ་བསུ་བའི་རྟགས། ལུས་ལ་ན་བཟའ་འཁྱེར་ལུགས་དེ་དོ་དགོང་མགྲོན་དུ་ཕེབས་པའི་རྟགས། འདུག་སེ་དེ་ཁ་གཅིག་གྲགས་བྱས་བྱས་བཀྲ་ཤིས་པའི་ཨ་ནི་ཤིས་ཚིག་དེ་འདྲས་བཤད་ཡོང་གི་ཡོད་རེད། ཡབ་ཆེན་ལེའུ་སྐུ་ངོ་མས་བྲེལ་བ་འཚུབ་འཚུབ་བྱས་བྱས་པུས་མོ་བཙུགས་བྱས་ཆང་དཀར་ཡོལ་གང་བཀྱག་དུས་ཙམ་པ་གཞིས་བྲན་དེ་གྱད་ཀྱིས་པུས་མོ་བཙུགས་པ་རེད། རིའི་སྒང་གི་ཇག་པའི་འགོ་གཙོས་ཡབ་ཆེན་ཡར་སྐྱོར་བྱས། ཁྱེད་རང་ངའི་རྒྱལ་པོ་རེད། ངའི་མདུན་ལ་ཡ་པུས་མོ་བཙུགས་ན་ག་པར་ཡོང་གི་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ཡབ་ཆེན་གྱིས། དེ་འདྲས་མ་གསུངས་དང་། སྤོ་བོ་ང་ནི་འགོ་གཙོ་ཁྱེད་རང་གི་མངའ་འོག་གི་མི་རང་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ཇག་པའི་འགོ་གཙོ་དེ་ཆང་འཐུང་བྱས་ར་བལྟས་ཟེར་བསྡད་ཡོད་རེད། བྱས་ཙང་ཧ་ཧ་ཧ་བྱས་བྱས་གད་མོ་ཆེན་པོ་བགད་ནས། ངས་ཁྱེད་རང་གི་བུ་མོའི་མག་པ་བྱས་པ་ཡིན་ན་ཁྱེད་རང་ལ་གྱོང་གུན་ག་གེ་ཡོང་གི་མ་རེད། ཁྱེད་རང་གི་བུ་མོ་དང་ང་ཆང་ས་བརྒྱབ་ཡིན་ན་མ་འཚམ་གེ་ཡོད་མ་རེད། འདུག་སེ་དེ་བཤད་བྱས། ཡབ་ཆེན་ལེའུ་ཀས་རྐྱང་སྐྱོགས་ཀྱི་བསུ་ཆང་བཏུང་ནས་གཡུལ་ཁར་ཡོང་བྱས། ཨ་ནི་མེ་ཏོག་དྲི་མ་ཞིམ་པོ་དེ་ཚོ་དང་ལྒང་ཞུ་དེ་ཚོ་མཐོང་དུས་ཙམ་པ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱལ་པོ་ཁྱེད་རང་གིས་བསུ་ཆང་གྲ་རྒྱས་པོ་དེ་འདྲས་ག་རེ་བཏང་དགོས་ཡ་ཡོད་རེད། འདུག་སེ་དེ་བཤད་ཀྱི་བཤད་ཀྱི་ཡང་བསྐྱར་ཆང་དཀར་ཡོལ་གསུམ་བཏུང་བྱས་ཚོམས་ཆེན་ནང་ལ་ཕྱིན་པ་རེད། འཁོར་དམག་དེ་གྱད་ཀྱིས་ཞོན་རྟ་དེ་གྱད་ལྕང་མ་ཡར་བཏགས། ཁོ་ཚོའི་ཚོམས་ཆེན་གྱི་མདུན་ལ་ཡ་ཨ་ནི་ཡོང་ནས་རྔ་དེ་ཚོ་བརྡུང་། རོལ་ཆ་དེ་ཚོ་དཀྲོལ། དེ་འདྲས་བྱེད་ཀྱི་ཡོད་རེད། ཨ་ནི་རིའི་སྒང་གི་ཇག་པའི་འགོ་གཙོ་དེ་གས་ཚོམས་ཆེན་ནང་ལ་བསྡད་བྱས། རྒྱལ་པོ། ངའི་མནའ་མ་ག་པར་ཡོད་རེད། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། ཡབ་ཆེན་གྱིས། བུ་མོ་ངོ་ཚ་མིན་འདྲ་བྱས་ཕྱི་ལོགས་ལ་ཡང་ཐོན་ཡོང་ནུས་ཀྱི་ཡོད་མ་རེད། འདུག་སེ་དེ་ལན་རྒྱག་གི་ཡོད་རེད། ཇག་པའི་འགོ་གཙོ་དེ་གས་གད་མོ་བགད་ཀྱི་བགད་ཀྱི། ཆང་ཁྱེར་ཤོག་ངས་མགྱོགས་པོ་ཆང་ལན་ཕུལ་དགོས་རེད། འདུག་སེ་དེ་བཤད་བྱས་ཡབ་ཆེན་ལེའུ་ལ་ཡ་ཆང་དཀར་ཡོལ་གང་བཀྱགས་བྱས། ངས་མནའ་མ་ཐུག་ཚར་སོང་ན་མུ་མཐུད་བྱས་ཆང་འཐུང་ཆོག་འདུག་སེ་དེ་བཤད་ཀྱི་ཡོད་རེད། ཡབ་ཆེན་ལེའུ་གི་སེམས་ནང་ལོགས་ལ་ཡ། ད་བཙུན་པོ་འདི་གས་ཁོའི་བློ་ཁ་ར་དེ་བསྒྱུར་ཐུབ་པ་བྱས་ན་ད་དགའ་ལ་ཨ་བསམ་ནས། བྱས་ན་རྒྱལ་པོ་ངས་འགོ་འཛིན་ལགས་ཁྱེད་རང་བུ་མོ་བསྡད་སར་ཁྲིད་ཆོག་འདུག་སེ་དེ་བཤད་བྱས་ཞོ་མར་གྱི་ལམ་ཁ་བསྟན་བྱས་རིའི་སྒང་གི་ཇག་པའི་འགོ་གཙོ་དེའི་བུ་མོའི་ཉལ་ཁང་གི་སྒོ་འགྲམ་ལ་ཡ་ཤར་རྒྱག་ཁྲིད་བྱས་ཨ་ནི་ཁང་པ་ཡ་མཛུབ་གུ་བཙུགས་ནས། བུ་མོའི་ཉལ་ཁང་ཕ་གིར་ཡོད་རེད། འགོ་གཙོ་ཁྱེད་རང་ནང་ལོགས་ལ་ཕེབས་དང་། འདུག་སེ་དེ་བཤད་ནས་ཡབ་ཆེན་གྱིས་ཞོ་མར་ཁྱེར་བྱས་སོ་སོ་ཕར་ལོག་གི་ལོག་གི་སེམས་ནང་ལོགས་ལ་ཡ་ད་ཡག་ཉེས་ག་རེ་ཡོང་འགྲོ་ཡོད་མེད་ནི་ཧ་གོ་ཡ་ཡོད་མ་རེད། དེ་ལས་སོ་སོ་སྔ་ཙམ་ནས་གཡོལ་བྱས་བསྡད་ན་དགའ་གི་རེད་བསམ་གྱི་ཡོད་རེད། ཇག་པའི་འགོ་གཙོས་བུ་མོའི་སྡོད་ཁང་གི་སྒོ་ཕྱེ་དུས་ཙམ་པ་དེའི་ནང་ལོགས་ལ་ཡ་ནག་ཁུང་ནག་རྐྱང་རེད། བྱས་ཙང་ཁོས་ སོ་སོས་སོ་སོ་གཅིག་ལབ་བརྒྱབ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དངོས་གནས་ངའི་རྒོད་པོ་འདི་ཁྱིམ་ཚང་སྐྱོང་ཤེས་མཁན་ཅིག་རེད་ཤག་ཁང་པའི་ནང་ལ་ཞོ་མར་བཅས་མ་འབག་པ་ཤག་ངའི་མནའ་མ་ནག་ཁུང་ནང་ལོགས་ལ་བཞག་ཤག་སང་ཉིན་ངས་མཁར་རྫོང་ནས་མི་མངགས་བྱས་སྣུམ་ཟོམ་གང་བསྐྱལ་ན་མ་གཏོགས་ཡོང་ཡ་མི་འདུག་འདུག་སེ་དེ་གཅིག་ལབ་རྒྱག་གི་བསྡད་ཡོད་རེད། ཉལ་ཁུང་ནང་ལོགས་ཀྱི་ལུའུ་ཀྲི་ཧྲེང་གིས་སྐད་ཆ་དེ་གས་གོ་བ་ཡིན་ནའི་གད་མོ་བསྐུམ་བྱས་སྐད་མ་བརྒྱབ་པར་ཁ་ཁ་བསྡད་ཀྱི་ཡོད་རེད། ཇག་པའི་འགོ་གཙོ་དེས་ཁང་པའི་ནང་ལ་ནག་ཁུང་ལ་ཡ་སྦ་ཡུལ་རྒྱག་གི་རྒྱག་གི། མནའ་མ་ཁྱེད་རང་གིས་ང་བསུ་ག་མ་ཡོང་པ་ག་རེ་ཡིན་པ། ཁྱེད་རང་ངོ་ཚ་གི་མ་རེད། སང་ཉིན་ངས་ཁྱེད་རང་རི་སྟེང་མཁར་རྫོང་གི་བདག་མོ་བྱེད་བཅུག་ཡིན། འདུག་སེ་དེ་བཤད་ཀྱི་བཤད་ཀྱི་ཕར་ཚུར་ནག་ཁུང་ནང་ལོགས་ལ་ཡ་སྦ་ཡུལ་རྒྱག་དུས་ཙམ་པ་གསེར་བྲིས་རྒྱབ་འགྱོག་གི་ཉལ་ཁུང་ལག་པར་ཐེབས་བྱས། ཉལ་ཁུང་ཕར་ཁ་ཕྱེ་ལག་པ་གཅིག་ཉལ་ཁུང་ནང་ལོགས་ལ་ཡ་ཡར་བརྐྱངས་དུས་ཙམ་པ་ལུའུ་ཀྲི་ཧྲེང་གི་གྲོད་ཁོག་དང་ཐུག་པ་རེད། ལུའུ་ཀྲི་ཧྲེང་གིས་སྐབས་དེ་དང་བསྟུན་བྱས་ཁོའི་ཞྭ་མོ་དང་སྐྲའི་ཐོར་ཅོག་མཉམ་དུ་ཟིན་ནས་མར་མནན་ཐེངས་གཅིག་ལ་ཡ་ཇག་པའི་འགོ་གཙོ་དེ་ཉལ་ཁྲིའི་འོག་ལ་ཡ་མར་རིལ་ནས་མནན་པ་རེད། ཇག་པའི་འགོ་གཙོ་དེ་གིས་འཕག་འཚག་རྒྱག་དུས་ཙམ་པ་ལུའུ་ཀྲི་ཧྲེང་གིས་ལག་པ་གཡས་པའི་མུག་ཚོ་གནམ་ལ་འཕྱར་བྱས། ཨ་མའི་རོ། འདུག་སེ་དེ་བཤད་བཤད་བཏང་གི་བཏང་གི་ཇག་པའི་འགོ་གཙོ་དེ་ཨམ་ཅོག་གི་རྩ་དེ་མུག་ཚོ་ཅིག་གཞུས་པ་རེད། ཇག་པའི་འགོ་གཙོ་དེ་གིས། ཕོ་ང་གཞུ་དགོས་ཡག་རྒྱུ་མཚན་ག་རེ་ཡིན་པ། འདུག་སེ་དེ་སྐད་ཅོར་རྒྱག་གི་ཡོད་རེད། ལུའུ་ཀྲི་ཧྲེང་གིས་སྐད་ཆེན་པོ་བརྒྱབ་བྱས། ད་ཁྱོད་རང་མནའ་མ་ངོ་ཤེས་པ་བྱེད་ད། འདུག་སེ་དེ་བཤད་ནས་ཇག་པའི་འགོ་གཙོ་དེ་ཉལ་ཁྲིའི་འཁྲིས་ལ་བསྡད་བྱས་མུག་ཚོ་དང་གདོང་རྒྱག་མཉམ་དུ་གཞུ་གི་ཡོད་རེད། དེ་འདྲ་གཞུ་དུས་ཙམ་པ་ཇག་པའི་འགོ་གཙོ་དེ་གིས། སྲོག་སྐྱབས་མཁན་ཤོག་ད། སྲོག་སྐྱབས་མཁན་ཤོག་ད། ཟེར་བྱས་སྐད་ཆེན་པོ་རྒྱག་གི་ཡོད་རེད། སྐབས་དེ་དུས་ཙམ་པ་གཞི་བདག་རྒན་པོ་ལིའུ་གི་བསམ་བློའི་ནང་ལོགས་ལ་ད་ཇག་པའི་འགོ་གཙོ་ཡ་རྒྱུ་འབྲས་ཀྱི་རྣམ་གཞག་གི་བསླབ་བྱ་དེ་འདྲ་བརྒྱབ་པའི་སྒང་ཡིན་བསམ་བྱས་བསྡད་དུས་ཙམ་པ་ཐོབ་རྒྱག་གོ་རྒྱག་ལ་ཁང་པའི་སྦུག་ནས་སྲོག་སྐྱབས་རོགས་ཟེར་བྱས་སྐད་བརྒྱབ་ཙང་ཡབ་ཆེན་ཞེ་ཐག་ཆོད་ཧོན་འཐོར་བྱས་བྲེལ་བ་འཚུབ་འཚུབ་བྱས་བྱས་ལྒང་ཞུ་འཁྱེར་བྱས། འཁོར་དམག་དང་མཉམ་དུ་ཁང་པའི་སྦུག་ལ་ཡ་འཛུལ་ཡོང་གི་ཡོད་རེད། དེ་ཡོང་མཁན་གྱི་མི་དེ་གྱད་ཀྱིས་ལྒང་ཞུའི་འོད་འོག་ལ་ཡ་ལྟ་དུས་ཙམ་པ་བཙུན་པ་ཤ་རྒྱགས་པ་སྟོབས་ཆེན་པོ་ཡོད་པ་སྟོད་དམར་རང་གཅིག་གིས་ཉལ་ཁྲིའི་མདུན་ལ་ཡ་ཇག་པའི་འགོ་གཙོའི་སྒང་ལ་ཡ་ཞོན་བྱས་ཉལ་གྱི་བསྡད་ཡོད་པ་མཐོང་བ་རེད། དེ་འདྲས་མཐོང་དུས་ཙམ་པ་འཁོར་དམག་གི་འགོ་པ་ར་གཅིག་གིས། ཁྱེད་རང་ཚང་མ་ང་ཚོའི་འགོ་གཙོ་སྐྱབས་ག་ཤོག་འདུག་སེ་དེ་སྐད་རྒྱག་དུས་ཙམ་པ་དེའི་ཡོད་མགྱོགས་ཀྱི་འཁོར་དམག་དེ་གྱད་ཀྱིས་བརྩེ་དུང་དང་རྒྱགས་པ་འཕྱར་ནས་སོ་སོའི་འགོ་གཙོ་སྐྱབས་ག་ཡོང་དེ་ལུའུ་ཀྲི་ཧྲེང་གིས་མཐོང་བ་ད་ག་ལམ་སང་ཇག་པའི་འགོ་གཙོ་དེ་ཕར་གློད་བྱས་ཉལ་ཁྲིའི་སྙེ་བཞག་མགྱོགས་ཀྱི་འཁར་གསིལ་ལེན་ནས་ཁོ་ཚོའི་མདུན་ལ་ཡར་དོན་ཡོང་གི་ཡོད་རེད། འཛིང་རེས་བཏང་དུས་ཙམ་པ་འཁོར་དམག་དེ་གྱད་ཀྱིས་སོ་སོའི་ཁ་གཏད་ཀྱི་བཙུན་པ་རྒྱགས་པ་དེ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་མཐོང་དུས་ཙམ་པ་སྐད་ཅོར་རྒྱག་གིན་རྒྱག་གིན་ཕྱི་ལོགས་ལ་ཡར་བུད་འགྲོ་གི་ཡོད་རེད། ཡབ་ཆེན་ལིའུ་ཡིན་ན་སྡུག་སྐད་ཁོ་ར་བརྒྱབ་བྱས་བསྡད་ཡོད་རེད། འདུག་སེ་བྱས་བྱས་འཛིང་རེས་བྱེད་དུས་ཙམ་པ། ཨ་ནི་ཁང་པའི་ནང་ལོགས་ལ་ཉེས་རྡེག་བཟེད་ཚར་མགྱོགས་ཀྱི་ཇག་པའི་འགོ་གཙོ་དེ་དགའ་པོ་བཀུག་ནས་མར་ཁང་པའི་ནང་ནས་དོན་བྱས་ནག་ཁུང་ནང་ལོགས་ལ་ཡ་སྒ་མེད་མགྱོགས་ཀྱི་རྟ་དེ་ག་དེ་ཡོད་མེད་འཚོལ་ནས་དེ་རྙེད་དུས་ཙམ་པ། ག་ལེའི་ས་ལ་ཡ་ལྕང་མའི་ཡལ་ག་ཅིག་བཅག་བྱས། རྟ་ལ་ཡ་མཆོང་ཞོན་བརྒྱབ་བྱས་ལྕང་མའི་ཡལ་ག་དེ་ག་ཚད་གཞུས་པ་ཡིན་ནའི་རྟ་དེ་འགྲོ་མ་ཐུབ་བྱས་བྱས་ལས་བསྡད་ཀྱི་ཡོད་རེད། བྱས་ཙང་ཇག་པའི་འགོ་གཙོ་དེ་གིས། ད་དེ་འདྲའི་སྡུག་པ་ལ་ཨ། སྟར་ཁོག་དེ་གས་ལས་ཁ་ལ་མ་ཉན་བྱས་བརྙས་བཅོས་བཤད་གི། འདུག་སེ་དེ་བཤད་གི་བཤད་གི་ཞིབ་ཚགས་པོ་བྱས་ལྟ་དུས་ཙམ་པ་དངངས་སྐྲག་ལངས་བྱས་ཨ་ནི་སོ་སོས་རྟའི་ཐུར་མདའ་དེ་སྤྲོད་ཡག་བྱས་པ་དྲན་ནས་ལམ་སང་རྟའི་ཐུར་ཐག་བཅད་བྱས་རྟ་མཇིང་ཞོན་བརྒྱབ་བྱས་བྱ་འཕུར་བ་ནང་བཞིན་ཡར་མཁར་རྫོང་ལ་བུད་ཕྱིན་པ་རེད། གཞིས་ཀའི་རྒྱལ་སྒོ་ཕྱི་ལོགས་སླེབས་ད་ག་སྐད་ཆེན་པོ་བརྒྱབ་ནས། པོར་ཏོ་ལིའུ་ཁྱེད་ར་ལྟད་མོ་ལྟོས་ཨ། ཁྱེད་ར་འཕུར་བྱས་ནས་འགྲོ་ཐུབ་ཀྱི་མ་རེད། འདུག་སེ་དེ་བཤད་བྱས་རྟ་ལ་ཡ་ལྕང་སྨྱུག་གཞུས་བྱས་ཕྱི་བལྟས་ཡང་མ་ལོག་པར་རིའི་མཁར་རྫོང་ལ་ཡ་ཡར་བུད་ཕྱིན་པ་རེད། ཡབ་ཆེན་ལིའུ་གིས་ལུའུ་ཀྲི་ཧྲེང་ཟིན་ནས། ད་ཡིན་ན་རྒན་ཁྱེད་རང་གིས་སྤོ་ངའི་ནང་ཚང་ཚང་མ་ལོ་ཕུང་ལ་སྦྱར་སོང་། འདུག་སེ་དེ་བཤད་དུས་ཙམ་པ་ལུའུ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཡབ་ཆེན་དགོངས་པ་མ་ཚོམ་ཨ། སྔོན་ལ་ངའི་གྲྭ་གོས་དེ་གས་མར་ལེན་ཤོག་ད། ངས་གོས་ལོག་དེ་གས་ཚུར་གོན་བྱས་སྐད་ཆ་ཡག་པོ་བྱས་བཤད་གོ། འདུག་སེ་དེ་བཤད་ཀྱི་ཡོད་རེད། ཞི་ཀྲེན་གྱིས་ཁང་པའི་སྦུག་ནས་ལུའུ་ཀྲི་ཧྲེང་གི་གོས་ལོག་འཁྱེར་ཡོང་བྱས་དེ་གས་ལུའུ་ཀྲི་ཧྲེང་གིས་གོན། དེ་ནས་ཡབ་ཆེན་གྱིས། ང་རའི་རེ་བ་ར་བྱས་པ་ཡིན་ན་ཁྱེད་རང་གིས་ཁོ་ཡ་རྒྱུ་འབྲས་རྣམ་གཞག་གསུངས་བྱས་ཁོའི་བློ་ཁ་དེ་བསྒྱུར་རོགས་བྱས་ན་བསམ་བྱུང་མ་གཏོགས་ཁྱེད་རང་གིས་མུག་ཚོར་ཞུས་བྱས་ཁོ་ཉལ་གི་རེད་བསམ་བསམ་མ་བྱུང་། ད་ཡིན་ན་ཁོས་རི་ལ་ཡར་ལོག་བྱས་དམག་དཔུང་མང་པོ་ཁྲིད་བྱས་ངའི་ནང་མི་དེ་གས་གསོད་ཐག་ཆོད་བཟོ་གི་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཡབ་ཆེན་ཁྱེད་རང་དངངས་སྐྲག་མ་གནང་ད། ངས་བཤད་པ་གསན་གནང་ད། ང་མི་གཞན་དག་མིན། ང་ཡིན་པ་ཡིན་ན་ཡན་ཨན་ས་ནས་དམག་སྲིད་སྤྱི་ཁྱབ་ཀྲུང་ཀང་གི་མངའ་འོག་གི་བདེ་སྲུང་འགོ་དཔོན་ཅིག་ཡིན། ངས་མི་བསད་པའི་ནག་ཉེས་བསགས་ཙང་བཙོན་པ་བྱེད་དགོས་ཁེལ་བྱུང་། མི་ངན་འདིའི་གྲས་ཀ་གཅིག་གཉིས་ཕར་བཞག་བྱས་དམག་དཔུང་སྟོང་ཚོ་གཅིག་གཉིས་ཡོང་པ་ཡིན་ནའི་ཞེད་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་ཡིད་མ་ཆེས་ན་ངའི་འཁར་གསིལ་འདི་ཡར་བཀྱག་ཅིག་དང་ཧ་གོ་གི་རེད། འདུག་སེ་དེ་བཤད་པ་རེད། ཞི་ཀྲེན་དེ་གྱད་ཀྱིས་ལུའུ་ཀྲི་ཧྲེང་གི་འཁར་གསིལ་དེ་ཡར་བཀྱག་བྱས་པ་ཡིན་ནའི་ཁྱོན་ནས་བཀྱག་ཐུབ་ཀྱི་ཡོད་མ་རེད། དེ་ནས་ལུའུ་ཀྲི་ཧྲེང་གིས་འཁར་གསིལ་ཚུར་ལེན་བྱས་གཡུག་ཙམ་བྱེད་དུས་ཙམ་པ། རྩྭ་རྐང་གཅིག་གཡུགས་པའི་སྣང་བ་ཙམ་མ་གཏོགས་ཡོད་མ་རེད། དེ་ཡབ་ཆེན་གྱིས་མཐོང་དུས་ཙམ་པ་ཡབ་ཆེན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་བྱས་ན་རྒན་ཁྱེད་རང་གིས་ས་ཆ་གཞན་དག་ལ་མ་ཕེབས་བྱས་བྱས་ང་ཚོའི་ནང་མི་དེ་གའི་སྲོག་སྐྱབས་རོགས་གནང་། འདུག་གི་དེ་བཤད་ཀྱི་ཡོད་རེད། འདུག་བཤད་དུས་ལུའུ་ཀྲི་ཧྲེང་གིས། དོན་མེད་བཀའ་མོལ་གསུངས་མ་གནང་། ང་དེ་ཡ་ཤི་དགོས་བྱུང་ནའི་སྡོད་ཀྱི་མ་རེད་ད། འདུག་གི་དེ་བཤད་ཀྱི་ཡོད་རེད། དེ་བཤད་དུས་ཡབ་ཆེན་གྱིས། ཁོ་ཚོ་རྒན་ལགས་ལ་ཡ་མཆོད་ཆང་འཁྱེར་ཤོག་ཡིན་ནའི་ལས་རྒན་ལགས་ཁུར་བས་བས་མ་རྒྱག་ལ། འདུག་གི་དེ་བཤད་དུས་ཙམ་པ་ལུའུ་ཀྲི་ཧྲེང་གིས། ང་ཆང་ག་ཚོད་བཏུངས་པ་དེ་ཙམ་གྱིས་བློ་སྟོབས་ཆེ་རུ་འགྲོ་མཁན་མི་གཅིག་ཡིན། འདུག་བཤད་དུས་ཙམ་པ་ཡབ་ཆེན་གྱིས། དེ་འདྲ་ཡིན་ན་ཡག་པོ་བྱུང་། ངས་དེ་ཡ་ཤ་ཆང་ག་ཚོད་དགོས་ནའི་ག་ཚོད་ཡོད་རེད། རྒན་ལགས་ཁྱེད་རང་གིས་གང་ག་གང་གིས་གནང་རོགས་གནང་། འདུག་གི་དེ་བཤད་ཀྱི་ཡོད་རེད། རིའི་སྒང་གི་མཁར་རྫོང་ནང་ལོགས་ཀྱི་འགོ་འཛིན་རྒན་པས་རི་གཤམ་ལ་ཡ་མནའ་མ་བསུ་ག་འགྲོ་མཁན་གྱི་འགོ་འཛིན་གཞོན་པ་ག་འདྲས་རེ་བྱུང་ཡིན་ན་བསམ། མི་གཅིག་མར་ལྟ་ག་གཏོང་དགོས་བསམ་དུས་ཙམ་པ། འཁོར་དམག་ཁ་ཤས་ཅིག་ཧ་ལས་ཧོན་འཐོར་བྱས་རིའི་སྒང་གི་མཁར་རྫོང་ནང་ལ་ཡར་རྒྱུགས་ཡོང་བྱས། ཡག་པོ་བྱུང་མ་སོང་། དཔེ་བསགས་སོང་། འདུག་གི་དེ་སྡུག་སྐད་རྒྱབ་པ་དེ་འགོ་འཛིན་རྒན་པས་གོ་བ་ད་ག། དངངས་སྐྲག་དེ་འདྲས་བྱེད་དགོས་ཡ་ག་རེ་ཡོད་རེད། གནས་ཚུལ་ག་རེ་ལྷག་སོང་། འདུག་གི་དེ་སྐད་དྲི་དུས་ཙམ་པ་འཁོར་དམག་དེ་གྱད་ཀྱིས། ཅོ་གཞོན་པ་ཡ་ཉེས་རྡུང་ཞེ་པོ་ཅིག་ཕོག་སོང་། འདུག་གི་དེ་བཤད་ཀྱི་ཡོད་རེད། འགོ་འཛིན་པ་རྒན་པས་དངངས་སྐྲག་སྐྱེས་བྱས་གནས་ཚུལ་ཞིབ་ཚགས་པོ་བྱས་སྐད་ཆ་དྲིས་བྱས་བསྡད་དུས་ཙམ་པ་འཁོར་དམག་གཅིག་གིས། ཅོ་གཞོན་པ་ལོག་ཡོང་གི། འདུག་གི་དེ་བཤད་པ་གོ་བ་རེད། འགོ་འཛིན་པ་རྒན་པས་ལྟ་དུས་ཙམ་པ་འགོ་འཛིན་པ་གཞོན་པས་མགོ་རས་དམར་པོ་དེ་མཐོང་ཡག་ཡོད་མ་རེད། སྒོ་ཆེན་ལྗང་ནག་གི་ཆུ་ཆེན་དེ་ཐལ་རྩེ་བར་རྩེ་བཏང་བཞག་ཡོད་རེད། འགོ་འཛིན་པ་གཞོན་པ་རྟ་ནས་བབས་བྱས་ཚོམས་ཆེན་གྱི་མདུན་ལ་ཡ་རིལ་ནས་ཁ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཅོ། ང་སྐྱབས་དང་། འདུག་གི་དེ་བཤད་ཀྱི་ཡོད་རེད། འགོ་འཛིན་པ་རྒན་པས། ག་རེ་བྱས་སོང་། འདུག་གི་དེ་སྐད་དྲི་དུས་ཙམ་པ་འགོ་འཛིན་པ་གཞོན་པས། ང་རི་གཤམ་ལ་ཡ་ཁོའི་གཞིས་ཀ་ཡ་སླེབས་བྱས་ཁང་པའི་ནང་ལ་ཡར་འཛུལ་དུས་ཙམ་པ་ཁྱི་རྒན་དེ་གས་སོ་སོའི་བུ་མོ་སྦས་བྱས་བཙུན་པོ་རྒྱགས་པ་ཅིག་བུ་མོའི་ཉལ་ཁྲིའི་སྒང་ལ་ཡ་བསྡད་རུ་བཅུག་ཤག་ངས་གཟབ་གཟབ་མ་བྱས་པ་བྱས་བྱས་ཉལ་གུར་གྱི་ཡོལ་ལ་ཕྱེ་བྱས་པར་ཡུལ་རྒྱག་དུས་ཙམ་པ་མི་ངན་དེ་གས་ང་ཟིན་བྱས་མུག་ཚོགས་དང་གདོང་རྒྱག་གཞུས་བྱས་རྨས་སྐྱོན་ཆེན་པོ་བཟོས་བྱུང་། འཁོར་དམག་གིས་ང་སྐྱབས་ག་ཡོང་བ་དེ་མཐོང་བ་ད་ག་ཁོས་ང་གློད་བྱས་འཁར་གསིལ་འཁྱེར་བྱས་ཕྱི་ལོགས་ལ་ཡ་འཁོར་དམག་ཚོ་ཉེན་ཁར་ཕྱིན་སོང་། བྱས་ཙང་ང་གཞི་ནས་བྲོས་ཐར་བྱས་སྲོག་མ་ཤོར་ཙམ་ཞིག་བྱུང་། ཅོ་ཅོ་རང་གིས་ངའི་དགྲ་ཤ་ལེན་རོགས་བྱེད་ཨ། འདུག་གི་དེ་བཤད་ཀྱི་ཡོད་རེད། འགོ་འཛིན་པ་རྒན་པས། དེ་འདྲ་ཡིན་ན་རང་ནང་ལ་བསྡད་བྱས་སྨན་བཅོས་བྱས་བྱས་ངལ་གསོ་རྒྱོབས་ཤིག་ངས་ཇག་པ་མགོ་རིལ་དེ་ཟིན་བྱས་ཡར་ཁྲིད་ཡོང་ཆོག་འདུག་གི་དེ་བཤད་ནས་སོ་སོའི་གཡོན་གྱི་འཁོར་གཡོག་ལ་ཡ་སྐད་ཆེན་པོ་བརྒྱབ་བྱས། མགྱོགས་པོ་ངའི་ཞོན་ཐང་ག་བརྒྱབ་བྱས་ཁྲིད་ཤོག་འཁོར་དམག་དེ་གས་ང་དང་མཉམ་དུ་འགྲོ་གི་རེད། འདུག་གི་དེ་བཤད་ཀྱི་ཡོད་རེད། འགོ་འཛིན་པ་རྒན་པ་དེ་གས་རྟ་ཞོན་བྱས་ལག་པར་ཡ་བཙན་མདུང་ཅིག་འཁྱེར། དེར་ཡོད་པའི་འཁོར་དམག་ཚང་མ་ལོ་ཁྲིད་བྱས་སྐད་སྒྲ་དེ་ཚོ་བརྒྱབ་བྱས་རི་གཤམ་ལ་མར་གཞིས་ཀ་ཁ་ལོག་བྱས་རྒྱུགས་ཡོང་གི་ཡོད་རེད། རྒྱ་བོད་འགྱུར་ཡིག་བོད་དུ་ངོས་བཟུང་བའི། ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཡ་གྱལ། ཆུ་ངོགས་གཏམ་རྒྱུད་ཞེས་བྱའི་བརྩམས་ཆོས་འདི། ཀུན་གྱི་སྙན་དབང་འགུགས་པའི་རྒྱུར་གྱུར་ཅིག་གསན་མཁན་རྣམ་པ་ཚོ། གོང་དུ་རྣམ་པ་ཚོས་གསན་གྲུབ་པ་དེ་ཡིན་པ་ཡིན་ན། ཀྲུང་གོའི་གྲགས་ཅན་གྱི་བརྩམས་སྒྲུང་ཆུ་ངོགས་གཏམ་རྒྱུད་ཟེར་ཡག་དེའི་ལེའུ་11པ་དེ་རེད། དེ་རིང་གི་གསོལ་ཇ་ཁང་ཟེར་ཡག་གི་སྒྲུང་གཏམ་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ལེ་ཚན་འདིའི་རྩོམ་སྒྲིག་དང་སྒྲུང་པ་གཅིག་ལྕོགས་དར་རྒྱས་ཡར་འཕེལ་དང་། སྒྲ་འཇུག་སྒྲིག་བཟོ་གནང་མཁན་བསོད་ནམས་བདེ་སྐྱིད་ལགས། ཞིབ་བཤེར་མཆན་འགོད་པ་པ་སངས་ཚེ་ལགས་བཅས་ཡིན། དེ་རིང་གི་ལེ་ཚན་ཞུས་ཚར། ད་རྣམ་པ་ཚོ་ཆུ་ངོགས་གཏམ་རྒྱུད་ཀྱི་སྒྲུང་གཏམ་དེ་ལེ་ཚན་འདི་སྙན་པོ་བྱུང་སོང་ཨ། སྙན་པོ་བྱུང་སོང་ན་རྣམ་པ་ཚོ་མུ་མཐུད་གཟིགས། ད་ངས་ད་ལྟ་མུ་མཐུད་ནས་བྱ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།